ཡ་ད་ང་ཚོ་ཁ་སང་སྤྱི་དོན་གྱི་མཚམས་དེ། ད་ངོ་བོ་ཉིད་འོ་ན་ངོ་བོ་ཉིད་མེད་ཚུལ་དེ་ལྟར་ཡིན་ན། ད་ཁ་སང་ངོ་བོ་ཉིད་མེད་ཚུལ། ངོ་བོ་ཉིད་གསུམ་པོ་དེ་ལ་ཡ། ཨ་ནི་ངོ་བོ་ཉིད་མེད་པ་གསུངས། མེད་ཚུལ་རྒྱུ་མཚན་དང་བཅས་པ་ཁ་སང་བཤད་ཚར་སོང་། ག་རེ་རེད། ཀུན་བཏགས་མཚན་ཉིད་ངོ་བོ་ཉིད་མེད་ཚུལ། ཨ་ནི་གཞན་དབང་སྐྱེ་བ་ངོ་བོ་ཉིད་མེད་ཚུལ་རེད་བ། ཡིན་རུང་དོན་དམ་པར་ངོ་བོ་ཉིད་མེད་ཚུལ་རྒྱུ་མཚན་གཉིས་གཉིས་ཀྱི་ཐོག་ནས་བཤད་པ་རེད་བ། དེ་བྱས་ནས་ད་འོ་ན། ངོ་བོ་ཉིད་མེད་ཚུལ་དེ་ལྟར་ཡིན་ན་ཟེར་བ་ད། ད་ངོ་བོ་ཉིད་གསུམ་པོ་དེ་དཔེ་ཅི་དང་འདྲ་བ་ཡིན་ཞེ་ན་ཟེར་ད་དེ་རེད། ཀུན་བཏགས་ནམ་མཁའི་མེ་ཏོག་དང་འདྲ་ཟེར་གི་རེད་བ། ཨ་ནི་གཞན་དབང་སྒྱུ་མ་དང་འདྲ། ཡོངས་གྲུབ་ནམ་མཁའ་དང་འདྲ་ཟེར་གི་རེད་བ། འོ་དེ་ངོ་བོ་ཉིད་གསུམ་པོ་དེ་དཔེ་ཅི་དང་འདྲ་བ་ཡིན་ཞེ་ན་ད་དྲི་བ་དེ་བྱས། ད་དེ་གི་འདྲ་ཚུལ་དེ་ག་པ་ནས་གསུངས་ཡོད་རེད་ཟེར་ན་དགོངས་འགྲེལ་ཞིག་ནང་གསུངས་ཡོད་རེད། དེ་ཡང་དགོངས་འགྲེལ་ལས། དེ་ལ་འདི་ལྟ་སྟེ། དཔེར་ན་ནམ་མཁའི་མེ་ཏོག་ཇི་ལྟ་བ་དེ་ལྟ་བུ་ནི་མཚན་ཉིད་ངོ་བོ་ཉིད་མེད་པ་ཉིད་བལྟ་བར་བྱའོ། དཔེར་ན་ནམ་མཁའི་མེ་ཏོག་ཅི་འདྲ་བ་དེ་ལྟ་བུ་ནི་མཚན་ཉིད་ངོ་བོ་ཉིད་མེད་པ། དེ་ནང་བཞིན་བལྟ་བར་བྱའོ། དོན་དམ་ཡང་དག་པ་དེ་ལ་འདི་ལྟ་སྟེ། དཔེར་ན། སྒྱུ་མ་བྱས་པ་ཇི་ལྟ་བ་དེ་ལྟ་བུ་ནི་སྐྱེ་བ་ངོ་བོ་ཉིད་མེད་པ་ཉིད་བལྟ་བར་བྱའོ་ཟེར་ཏེ། སྒྱུ་མ། འོ་དེ་ད་དེ་ལྟ་བུ་ནི་ཇི་ལྟ་བ་དེ་ལྟ་བུ་སྐྱེ་བ་ངོ་བོ་ཉིད་མེད་ཚུལ་གཞན་དབང་སྐྱེ་བ་ངོ་བོ་ཉིད་མེད་ཚུལ་བཤད་པ་རེད་བ། དེ་གཉིས་དཔེ་དོན་རྒྱག་དགོས་འདུག་བ། ནམ་མཁའི་མེ་ཏོག་ཨ་ནི་མཚན་ཉིད་ངོ་བོ་ཉིད་མེད་པ་ཇི་ལྟ་བ་དེ་ལྟ་བུ་ཀུན་བཏགས་ཡི་མཚན་ཉིད་ངོ་བོ་ཉིད་མེད་པ་བྱས། གཞན་དབང་། ག་རེ་སྒྱུ་མ་ཇི་ལྟ་བ་དེ་ལྟ་བུ། གཞན་དབང་ཡི་སྐྱེ་བ་ངོ་བོ་ཉིད་མེད་པ་བྱས། ད་དོན་དམ་པར་ངོ་བོ་ཉིད་མེད་པ་ཉིད་དེ་ལས་ཅིས་ཀྱང་བལྟ་བར་བྱའོ། ད་དེ་ལ་ཡང་། བྱས་ཙང་སྐྱེ་བ་ངོ་བོ་ཉིད་མེད་པ་མ་ཟད་གཞན་དབང་དེ། དོན་དམ་པའི་ངོ་བོ་ཉིད་མེད་པ་གཉིས་ཀྱི་ནང་ལོགས་ལ་ཡང་། གཅིག་ངོ་བོ་ཉིད་མེད་ཚུལ་གཉིས་ཀྱི་ནང་ལོགས་ལ་ཡང་དོན་དམ་པའི་ངོ་བོ་ཉིད་མེད་ཚུལ་ལ་གཉིས་ཡོད་རེད་བ། གཉིས་ཀྱི་ནང་ལ་གཅིག་ཨ་ནི་གཞན་དབང་ཡང་དོན་དམ་པའི་ངོ་བོ་ཉིད་མེད་ལབ་པ་རེད་ཅེས་བལྟ་བར་བྱའོ། དོན་དམ་ཡང་དག་པ་དེ་ལ་ནི་དོན་དེ་དཔེར་ན། ནམ་མཁའ་ནི་གཟུགས་ཀྱི་ངོ་བོ་ཉིད་མེད་པ་ཙམ་གྱིས་རབ་ཏུ་ཞི་བ་དང་། ད་ཡོངས་གྲུབ་ནམ་མཁའ་དང་འདྲ་ཡ་དེ་རེད་དོ། ཐམས་ཅད་དུ་སོང་བ་ཇི་ལྟ་བ་དེ་ལྟ་བུ་ནི་དོན་དམ་པར་ངོ་བོ་ཉིད་མེད་པ། དེ་ལས་ཆོས་བདག་མེད་པའི་རབ་ཏུ་ཞི་བ་དང་། ཐམས་ཅད་དུ་སོང་བ་ཇི་ལྟ་བར་བྱ་སྟེ། ཞེས་གསུངས། ད་འདི་གི་ཚིག་འགྲེལ་མ་ཕལ་ཆེར་གྱི་སིལ་བུ་ཅིག་ནས་གསུང་གི་འདུག་ཨ་འདི་མ་ཀློག་ཤེས་ན་འགྲིག་གི་འདུག་ཀུན་བཏགས་ནམ་མཁའི་མེ་ཏོག་དང་འདྲ་སྟེ། ནམ་མཁའི་མེ་ཏོག་དེ་རང་འཛིན་རྟོག་པས་བཏགས་པ་ཙམ་ཡིན་གྱི། རང་གི་མཚན་ཉིད་ཀྱིས་མ་གྲུབ་པ་བཞིན་དུ། ཀུན་བཏགས་དེ་ཡང་རྟོག་པས་བཏགས་པ་ཙམ་མ་གཏོགས་རང་གི་མཚན་ཉིད་ཀྱིས་མ་གྲུབ་པའི་ཕྱིར། ད་དེ་གའི་དགོངས་འགྲེལ་གྱི་ཚིག་ག་རེ་ལབ་སོང་། དེ་ལ་འདི་ལྟ་སྟེ། དཔེར་ན་ནམ་མཁའི་མེ་ཏོག་ཇི་ལྟ་བ་དེ་ལྟ་བུ་ནི་མཚན་ཉིད་ངོ་བོ་ཉིད་མེད་པར་བལྟ་བར་བྱའོ་ཟེར་དུས། ནམ་མཁའི་མེ་ཏོག་ཇི་ལྟ་བ་དེ་ལྟ་བུ་ཟེར་དུས་ནམ་མཁའི་མེ་ཏོག་ག་འདྲ་ཅིག་རེད་ཟེར་ན། ད་དཔེ་ཅན་གྱི་སྤྱི་དོན་ནང་ལ་མ་ཚིག་བེད་སྤྱོད་བཏང་སྟངས་ནས་བྱས་པ་ཡིན་ན། རང་འཛིན་རྟོག་པས་བཏགས་པ་ཙམ་མ་གཏོགས། ཁོ་ཡོད་མ་རེད་ཟེར་གི་རེད་བ་ད། འོ་དེ་རང་འཛིན་རྟོག་པས་བཏགས་པ་ཙམ་མ་གཏོགས་རང་གི་མཚན་ཉིད་ཀྱིས་གྲུབ་པའི་ངོ་བོ་མེད་པ་ཡོད་མ་རེད། དེ་མེད་པ་ནང་བཞིན་བྱས་ནས་ཀྱི་ནམ་མཁའི་མེ་ཏོག་ཇི་ལྟ་བ་དེ་ལྟ་བུའོ་ཟེར། ནམ་མཁའི་མེ་ཏོག་དེ་རང་འཛིན་རྟོག་པས་བཏགས་པ་ཙམ་མ་གཏོགས་རང་གི་མཚན་ཉིད་ཀྱིས་གྲུབ་པའི་ངོ་བོ་མེད་པ་ནང་བཞིན་ཇི་ལྟ་བ་དེ་ལྟ་བུ་ནི། ཀུན་བཏགས་ཡང་ག་རེ་ཟེར་སོང་། རྟོག་པས་བཏགས་པ་ཙམ་མ་གཏོགས་རང་གི་མཚན་ཉིད་ཀྱིས་གྲུབ་པའི་ངོ་བོ་ཡོད་མ་རེད། གོ་བ་ཐུགས་རྒྱབ་པ་རེད། ད་ཡིན་འདི་ཁ་ཐོག་ལ་ཡང་ང་ཚོ་ལེགས་བཤད་སྙིང་པོ་ནང་ལ་བྱས་པ་ཡིན་ན། ལེགས་བཤད་སྙིང་པོ་ཤོག་གྲངས། ལེགས་བཤད་སྙིང་པོ་ག་ཚོད་ནང་འདུག་ཤོག་གྲངས་14ནང་རེད་ཤག་ཡ། ཤོག་གྲངས་14། ད་འདི་དུས་རྒྱུན་ལུང་མང་པོ་དྲངས་ཏེ་ཅི་ལྟ་ཞིག་བཏང་བསྡད་ཀྱི་རེད། ག་རེ་ལབ་བཞག་ཟེར་ན། ཡིག་ཕྲེང་ག་ཚོད་འདུག་ཡིག་ཕྲེང་དྲུག་པ་རེད་པས། ཀུན་བཏགས་ནམ་མཁའི་མེ་ཏོག་དང་འདྲ་བ་ནི། རྟོག་པས་བཏགས་པ་ཙམ་གྱི་དཔེ་ཡིན་གྱི། ཤེས་བྱ་ལ་མི་སྲིད་པའི་དཔེ་མིན་ནོ་གསུངས་འདུག་བྱས་ཙང་ཀུན་བཏགས་ནམ་མཁའི་མེ་ཏོག་དང་འདྲ་བ་དེ། ནམ་མཁའི་མེ་ཏོག་ཤེས་བྱ་ལ་མི་སྲིད་པ་རེད་བ། རེད་བ། ད་དེ་ནང་བཞིན་ཀུན་བཏགས་ཡང་ཤེས་བྱ་ལ་མི་སྲིད་པ་རེད་པས་ལབ་ན། དེ་དཔེ་དོན་སྦྱར་སྟངས་དེ་མ་རེད་ཟེར་བ་གོ་སོང་། འོ་ན་ནམ་མཁའི་མེ་ཏོག་དང་འདྲ་ཚུལ་ག་རེ་རེད་ཟེར་ན། ཤེས་བྱ་ལ་མི་སྲིད་པའི་གི་དཔེ་དེ་མ་རེད། འོ་ན་ག་འདྲ་རེད་ལབ་དུས། ཅིག་ནམ་མཁའི་མེ་ཏོག་དེ་རྟོག་པས་བཏགས་པ་ཙམ་ཡིན་གྱི། རང་གི་མཚན་ཉིད་ཀྱིས་གྲུབ་པའི་ངོ་བོ་མེད་པ་ཡིན་སོང་ཙང་། ཨ་ནི་ཀུན་བཏགས་ཡང་ག་རེ་རེད། རྟོག་པས་བཏགས་པ་ཙམ་ཡིན་གྱི། རང་གི་མཚན་ཉིད་ཀྱིས་གྲུབ་པའི་ངོ་བོ་མེད་པ་དེ་སྦྱར་དགོས་རེད་ཟེར་བ། མཁྱེན་སོང་ང་། བྱས་ཙང་འདི་ལ་ཡོད་དུས་ད་ལྟ་ལེགས་བཤད་སྙིང་པོ་ཁོ་རང་ནང་ལ་བྱས་ན་ནམ་མཁའི་མེ་ཏོག་དེ་རྟོག་པས་བཏགས་པ་ཙམ་གྱི་དཔེ་ཡིན་གྱི་གསུངས་འདུག་ནམ་མཁའི་མེ་ཏོག་དེ་ཆོས་རྟོག་པས་བཏགས་པ་ཙམ་ཡིན་པར་ཐལ། ད་ཅི་དེ་གཏོང་དགོས། མཁྱེན་སོང་ང་། ནམ་མཁའི་མེ་ཏོག་ཆོས་ཅན་ཡང་ག་རེ་ལབ་སོང་། རྟོག་པས་བཏགས་པ་ཙམ་ཡིན་པར་ཐལ། ད་པཎ་ཆེན་གྱི་བཅུ་དྲུག་ནང་ལ་ཡང་འདི་སྒང་ལ་ཚིག་འགྲེལ་ག་རེ་བརྒྱབ་ཡོད་རེད་ཟེར་ན། རང་མཚན་ཟེར་ཚིག་གཉིས་དོད་པ་བརྒྱབ་ཡོང་གི་འདུག་ཨ། རང་མཚན་རྟོག་པས་བཏགས་པ་ཙམ་ཡིན་གྱི་ཟེར་འདུག་ལེགས་བཤད་སྙིང་པོ་ནང་ལ་རང་མཚན་དེ་ཡོད་མ་རེད། རྟོག་པས་བཏགས་པ་ཙམ་གྱི་དཔེ་ཡིན་གྱི་ཟེར་འདུག་རྟོག་པས་བཏགས་པ་ཙམ་གྱི་དཔེ་རེད་མ་གཏོགས་རང་མཚན་རྟོག་པས་བཏགས་ཙམ་གྱི་དཔེ་ལབ་མི་འདུག་ཨ། ཇི་ལྟར་རྟོག་པས་བཏགས་ཙམ་གྱི་དཔེ་ཡིན་ན། ནམ་མཁའི་མེ་ཏོག་ཆོས་ཅན་རྟོག་པས་བཏགས་པ་ཙམ་ཡིན་པར་ཐལ། ད་དཔེར་བྱས་ན་དེ་སྦྱར་དགོས་རེད་བ། ནམ་མཁའི་མེ་ཏོག་རྟོག་པས་བཏགས་པ་ཙམ་ཡིན་གྱི། རང་གི་མཚན་ཉིད་ཀྱིས་གྲུབ་པའི་ངོ་བོ་མེད་པ་ནང་བཞིན་ཕྱི་ནས་ཇི་ལྟ་བ་དེ་ལྟ་བུ་ནི། ཨ་ནི་ཀུན་བཏགས་ཡང་ག་རེ་རེད། རྟོག་པས་བཏགས་པ་ཙམ་ཡིན་གྱི། རང་གི་མཚན་ཉིད་ཀྱིས་གྲུབ་པའི་ངོ་བོ་མེད་པར་ཟེར་རྒྱུ་ཡིན་པར་ཐལ། ནམ་མཁའི་མེ་ཏོག་ཆོས་ཅན་རྟོག་པས་བཏགས་པ་ཙམ་ཡིན་པར་ཐལ། ནམ་མཁའི་མེ་ཏོག་ཆོས་ཅན་རྟོག་པའི་ཡུལ་ཡིན་པར་ཐལ། རྟོག་པས་བཏགས་པ་ཙམ་ཡིན་པའི་ཕྱིར། རྟོག་པས་བཏགས་པ་ཙམ་ཡིན་ན་རྟོག་པའི་ཡུལ་ཡིན་པས་མ་ཁྱབ་པར་ཐལ། ཁྱབ་པར་ཐལ། མདོ་སྔགས་རབ་འབྱམས་པ་བོད་ཀྱི་བསོད་ནམས་གྲགས་པའི་དགོངས་པ་ཡིན་པའི་ཕྱིར། ཡིན་པ་དེ་ཉིད་ཕར་ཕྱིན་མཐའ་དཔྱོད་ལས། མཐའ་དཔྱོད་ཤོག་གྲངས་60ནང་ལ་འདུག་ཨ། མཐའ་དཔྱོད་ཁྱེར་ཡོད་པས། ལྟ་ཞིག་ལྟ་ཞོག་ཨ། ཤོག་གྲངས་60། མཐའ་ལ་ཡ་བརྩིས་པའི་ཡིག་ཕྲེང་ག་ཚད་འདུག་དྲུག་པ་ནི་འདུག་ཨ། ཁ་ཅིག་ཀུན་བཏགས་ཡིན་ན་རྟོག་པས་བཏགས་ཙམ་ཡིན་པས་ཁྱབ་ཟེར་བ་མི་འཐད་དེ། བདག་གཉིས་དག་པ་མཚན་ཉིད་ཡོངས་སུ་ཤེས་པའི་ཀུན་བཏགས་ཡིན་ཡང་། རྟོག་པས་བཏགས་ཙམ་མ་ཡིན་པའི་ཕྱིར། མཐོང་སོང་། མཐའ་ལ་ཡ་བརྩིས་པའི་ཡིག་ཕྲེང་དྲུག་པ་ཁ་ཅིག་ཟེར་གྱི་འདུག་ཨ། ཤོག་གྲངས་60། མཐའ་དཔྱོད་མཐའ་དཔྱོད་ཟེར། ཡ་ད་ཀློག་གི་ཡིན་ད། ཁ་ཅིག་གིས་ཀུན་བཏགས་ཡིན་ན་རྟོག་པས་བཏགས་ཙམ་ཡིན་པས་ཁྱབ་ཟེར་བ་མི་འཐད་དེ། བདག་གཉིས་དག་པ་མཚན་ཉིད་ཡོངས་སུ་ཤེས་པའི་ཀུན་བཏགས་ཡིན་ཡང་རྟོག་པས་བཏགས་ཙམ་མ་ཡིན་པའི་ཕྱིར། ཕྱི་མ་དེར་ཐལ། རྟོག་པས་བཏགས་ཙམ་མ་ཡིན་པར་ཐལ་ག་རེ་ཟེར་སོང་། རྟོག་པའི་དབང་གིས་རྟོག་པའི་ཡུལ་མ་ཡིན་པའི་ཕྱིར་ཏེ། དེ་བློ་ཡི་ཡུལ་མ་ཡིན་པའི་ཕྱིར་ཟེར་འདུག་བྱས་ཙང་རྟོག་པས་བཏགས་ཙམ་ཡིན་ན་རྟོག་པའི་ཡུལ་ཡིན་དགོས་རེད། རྟོག་པའི་ཡུལ་ཡིན་ན་བློ་ཡི་ཡུལ་ཡིན་དགོས་རེད། བློ་ཡི་ཡུལ་ཡིན་ན་བློ་ཡུལ་དུ་བྱ་རུང་བ་རེད་ཚར་རེད། བློ་ཡུལ་དུ་བྱ་རུང་བ་ཡིན་ན་ག་རེ་ཡིན་དགོས་རེད། ཤེས་བྱ། ཨོ་ཤེས་བྱ་ཡིན་དགོས་རེད། བྱས་ན། ཀུན་བཏགས་རེད། ཀུན་བཏགས་ཡིན་ཏེ། མཚན་ཉིད་ཡོངས་སུ་ཤེས་པའི་ཀུན་བཏགས་ཡིན་པས་ཟེར་བ། ཀུན་བཏགས་དེ་ལ་གཉིས་ཡོད་རེད་བ། རྣམ་གྲངས་པའི་ཀུན་བཏགས་དང་། མཚན་ཉིད་ཡོངས་སུ་ཤེས་པའི་ཀུན་བཏགས་གཉིས་ཡོད་རེད། རྣམ་གྲངས་པའི་ཀུན་བཏགས་དང་ཡོད་པའི་ཀུན་བཏགས་དོན་གཅིག་མཚན་ཉིད་ཡོངས་སུ་ཤེས་པའི་ཀུན་བཏགས་དང་མེད་པའི་ཀུན་བཏགས་དོན་གཅིག་རེད་བ། བྱས་ཙང་བདག་གཉིས་དག་པོ་དེ་ཀུན་བཏགས་ཡིན་ཏེ་ཀུན་བཏགས་ལ་གཉིས་ཀྱི་ནང་ལ་མཚན་ཉིད་ཡོངས་སུ་ཤེས་པའི་ཀུན་བཏགས་རེད། ཡིན་ཏེ་མེད་པའི་ཀུན་བཏགས་ཡིན་པའི་ཕྱིར། དེ་རེད་བ། མེད་ན་ཀུན་བཏགས་ཡིན་པས་ཁྱབ་རེད་བ། ད་རྟོག་པས་བཏགས་ཙམ་མ་ཡིན་ཏེ། རྒྱུ་མཚན་ག་རེ་བཀོད་ཟེར། ཕྱི་མ་དེར་ཐལ། རྟོག་པའི་ཡུལ་མ་ཡིན་པའི་ཕྱིར། མ་ཡིན་ཏེ། བློ་ཡི་ཡུལ་མ་ཡིན་པའི་ཕྱིར་ཟེར་འདུག་དེ་ལ་ཞེས་གསུངས་པའི་ཕྱིར། ནམ་མཁའི་མེ་ཏོག་ཆོས་ཅན་རྟོག་པས་བཏགས་ཙམ་མ་ཡིན་པར་ཐལ། རྟོག་པས་བཏགས་ཙམ་མ་ཡིན་ཏེ་རྟགས་ག་རེ་བཀོད་སོང་། རྟོག་པའི་ཡུལ་མ་ཡིན་པའི་ཕྱིར། རྟོག་པའི་ཡུལ་མ་ཡིན་ཏེ། བློ་ཡི་ཡུལ་མ་ཡིན་པའི་ཕྱིར། ད་བློ་ཡི་ཡུལ་མ་ཡིན་དང་རྒྱུ་མཚན་བཀོད་མི་འདུག་ཡིན་ནའི་བློ་ཡི་ཡུལ་མ་ཡིན་པའི་རྒྱུ་མཚན་བསམ་ན་ག་རེ་བཏང་དགོས། བློ་ཡི་ཡུལ་ཡིན་ན་བློ་ཡུལ་དུ་བྱ་རུང་བ་ཆགས་ཚར། བློ་ཡུལ་དུ་བྱ་རུང་བ་ཡིན་ན་ཤེས་བྱ་ཡིན་དགོས། ཡུལ་ཡིན་ན་ཡོད་དགོས་རེད་བ། བསམ་ན་ས་དེར་ཐལ། བྱས་ཙང་ཨ་ནི་རྟོག་པ་ནམ་མཁའི་མེ་ཏོག་ཆོས་ཅན་རྟོག་པས་བཏགས་ཙམ་མ་ཡིན་པར་ཐལ། རྟོག་པས་བཏགས་ཙམ་ཡིན་པར་ཐལ། ལེགས་བཤད་སྙིང་པོ་ལས། ནམ་མཁའི་རྟགས་གསལ་གཉིས་པ་བཏང་རུང་ཀུན་བཏགས་ནམ་མཁའི་མེ་ཏོག་དང་འདྲ་བའི་དཔེ་དེ་ཡང་རྟོག་པས་བཏགས་ཙམ་གྱི་དཔེ་མ་ཡིན་པར་ཐལ། ཀུན་བཏགས་ནམ་མཁའི་མེ་ཏོག་དང་འདྲ་བའི་དཔེ་དེ་རྟོག་པས་བཏགས་ཙམ་གྱི་དཔེ་མ་ཡིན་པར་ཐལ། མ་ཡིན་པ་ཡང་ནམ་མཁའི་མེ་ཏོག་རྟོག་པས་བཏགས་ཙམ་མ་ཡིན་པའི་ཕྱིར། ཨ་ལས་ཁོ་རང་དཔེ་ཁོ་རང་མ་འགྲོ་རོ། ནམ་མཁའི་མེ་ཏོག་རྟོག་པས་བཏགས་ཙམ་རེད་དེ་མི་འདུག་ཨ། རྟོག་པས་བཏགས་ཙམ་ཡིན་པར་ཐལ་ཞེས་གསུངས་པའི་ཕྱིར། ཡིན་པར་ཐལ། རྗེ་བདག་ཉིད་ཆེན་པོའི་དགོངས་པ་ཡིན་པའི་ཕྱིར། ཡིན་པ་དེ་ཉིད་མཛད་པའི་ལེགས་བཤད་སྙིང་པོ་ལས། ཀུན་བཏགས་ནམ་མཁའི་མེ་ཏོག་དང་འདྲ་བ་ནི། རྟོག་པས་བཏགས་པ་ཙམ་གྱི་དཔེ་ཡིན་གྱི། ཤེས་བྱ་ལ་མི་སྲིད་པའི་དཔེ་མིན་ནོ། ཞེས་གསུངས་པའི་ཕྱིར། དེ་ལུང་གཅིག་དྲངས་དགོས། ད་ལུང་གཉིས་པ་དེ་ན་འདི་འོག་ལ་ཤོག་གྲངས་73ཡིན་ཟེར། ལྟ་ཞོག་ལེགས་བཤད་སྙིང་པོ་73། ཡ་73གི། མགོ་ལ་ང་ཚོ་ཡིག་ཕྲེང་གཅིག་གཉིས་གསུམ་བཞི་ལྔ་དྲུག་པ་ནས་ལབ་ཀྱི་འདུག་བ། བརྗོད་མེད་རྟ་གླང་ཡིན་པ་ཡང་རྟོག་བྲལ་ལ་མི་སྣང་བར་འགྱུར་ཏེ། རྟོག་པས་བཞག་པ་ཙམ་ཡིན་པའི་ཕྱིར་ལབ་འདུག་བྱས་ཙང་ཁ་ཅིག་གིས་འདི་ག་དུས་ལ་རྟོག་པས་བཞག་པ་ཙམ་ཡིན་ན་རྟོག་བྲལ་ལ་མི་སྣང་བས་ཁྱབ་ཀྱི་རེད་ལབ་པ་རེད། ཤེས་སོང་། ད་འདི་ནས་མར་ཀློག་བཞག་ན་འགྲིག་གི་འདུག་བ། འདི་ནས་མར་ཀློག་བཞག་ན་འགྲིག་གི་འདུག་ཡིག་ཕྲེང་ག་ཚོད་རེད། ཡིག་ཕྲེང་ལྔ་པ་འདུག་བ། གལ་ཏེ་རྟོག་པའི་ཞེན་གཞི་ཡིན་པ་དེ། རྟོག་པའི་དབང་གིས་བཞག་ཙམ་ཡིན་པའི་ཕྱིར། རྟོག་བྲལ་ལ་མི་སྣང་ངོ་སྙམ་ན། ཆ་ཚང་ཀློག་ན་དེ་རེད་བཞག་རེད་སོང་། ཁ་ཅིག་གིས་རྟགས་ག་རེ་བཀོད་སོང་། སྔོན་པོ་སྔོན་པོ་ཞེས་པའི་སྒྲ་འཇུག་པའི་འཇུག་གཞི་དེ་ཆོས་ཅན་ཟེར་བ་རེད། ར་བཀོད་སོང་། སྔོན་པོ་འཛིན་པའི་རྟོག་པའི་ཞེན་གཞི་ཡིན་པར་ཆོས་ཅན། སྔོ་འཛིན་མིག་ཤེས་ལ་མི་སྣང་བར་ཐལ་ཟེར་བ། རྟོག་བྲལ་ལ་ཟེར་དེ་ལ་དགོས། མི་སྣང་བར་ཐལ། ཁོ་རྟོག་པས་བཏགས་ཙམ་ཡིན་པའི་ཕྱིར། རྟོག་པས་བཞག་པ་ཙམ་ཡིན་པའི་ཕྱིར་ལབ་པ་རེད། ཁྱབ་པ་ཡོད་རེད་ཟེར་ན། ཁྱབ་པ་ཡོད་མ་རེད། ཁྱབ་པ་ཡོད་ན་རྟགས་གསལ་ག་རེ་བཏང་སོང་། བརྗོད་མེད་རྟགས་ལམ་ཆོས་ཅན། རྟོག་བྲལ་ལ་མི་སྣང་བར་ཐལ། རྟོག་པས་བཞག་པ་ཙམ་ཡིན་པའི་ཕྱིར་རོ་ཟེར་ཏེ། ཚུལ་སོང་། བརྗོད་མེད་རྟགས་ལམ་ཡིན་པ་དེ་དབང་ཤེས་ལ་སྣང་གི་རེད་བ། ཨང་ཚད་འཇིགས་མེད་གླིང་པའི་ལྟད་མོ་བ་གི་མིག་ཤེས་ལ་ག་རེ་རེད། བརྗོད་མེད་རྟགས་དང་གླང་པོ་ཆེ་སྣང་གི་རེད། ཨང་ཚད་སྒྱུ་མ་མཁན་ལ་ཡང་སྣང་གི་རེད་བ། ཨང་ཚད་འཇིགས་མེད་གླིང་པའི་ལྟད་མོ་བ་ལ་སྣང་གི་རེད་བ། ཨང་ཚད་འཇིགས་མེད་གླིང་པའི་ལྟད་མོ་བ་དེ་ལ་སྣང་ཞེན་གཉིས་ཀ་ཡོད་མཁན་དེ་རེད་བ། སྒྱུ་མ་མཁན་ལ་སྣང་བ་ཡོད་ཀྱང་ཞེན་པ་མེད་མཁན་དེ་རེད་བ། ཁྱེད་སྣང་བ་ག་རེ་ལ་སྣང་བ་ཡོད་རེད། དབང་ཤེས་ལ་སྣང་བ་དེ་རེད། ཁྱེད་ད་དབང་ཤེས་རྟོག་བྲལ་རེད། ཁྱེད་ད་རྟོག་བྲལ་ལ་མི་སྣང་བར་ཐལ། རྟོག་པའི་དབང་རྟོག་པས་བཞག་པ་ཙམ་ཡིན་པའི་ཕྱིར། ཁྱེད་ད་བརྗོད་མེད་རྟགས་ལམ་ཡིན་པར་ཆོས་ཅན། རྟོག་པས་བཞག་པ་ཙམ་ཡིན་པར་ཐལ། རྟོག་པས་བཞག་པ་མ་ཡིན་པ་དང་རྟོག་པའི་ཡུལ་མ་ཡིན་པའི་ཕྱིར། མ་ཡིན་པར་ཐལ། ག་རེ་ལབ་དགོས་རེད། བློ་ཡི་ཡུལ་མ་ཡིན་པའི་ཕྱིར། འོ་དུ་ད་གཅིག་པ་རེད། བློ་ཡི་ཡུལ་མ་ཡིན་པར་ཐལ། ཤེས་བྱ་མ་ཡིན་པའི་ཕྱིར། ད་པཎ་ཆེན་གྱིས་ཡང་ཨུཏྤལ་ཕྲེང་བ་ལུང་དྲངས་པ་ཡིན་ན་ཡང་། ཡང་ཅི་ཟེར་ཨུཏྤལ་ཕྲེང་བ་ཁེལ་ཡོད་རེད། ཨུཏྤལ་ཕྲེང་བ་ལྟ་ཞོག་ཤོག་གྲངས་311ནང་ལ་འདུག་བ། ཨུཏྤལ་ཕྲེང་བ་ནང་ལ་ཀུན་བཏགས་ཀྱི་མཚན་ཉིད་ག་རེ་བཞག་ཡོད་རེད་ཟེར་ན། རྟོག་པའི་དབང་གིས་བཞག་ཙམ་ཀུན་བཏགས་ཀྱི་མཚན་ཉིད་ལབ་ཀྱི་འདུག་བ། མཐོང་སོང་། གཉིས་པ་རང་ལུགས་བཞག་པ་ནི། འདི་རྟོག་པའི་དབང་གིས་བཞག་ཙམ་ཀུན་བཏགས་ཀྱི་མཚན་ཉིད། དབྱེ་ན་རྣམ་གྲངས་པའི་ཀུན་བཏགས་དང་མཚན་ཉིད་ཡོངས་སུ་ཤེས་པའི་ཀུན་བཏགས་གཉིས། དང་པོ་དང་སྤྱི་མཚན་ཐམས་ཅད་ཟེར་ནས་ཡོད་པའི་ཀུན་བཏགས་ཀྱི་དོན་སྤྱི་བྱས། གཉིས་པ་ནི་གཞི་མ་གྲུབ་པ་ཐམས་ཅད་དུ་བསགས་འདུག་མེད་པའི་ཀུན་བཏགས་ཀྱི་དོན་སྤྱི་ཟེར་བ་རེད། བྱས་ན་ད་ལྟ་སུ་བཏང་དགོས་རེད་བ་ན། ད་གིན་ནམ་མཁའི་མེ་ཏོག་ཆོས་ཅན། ཡང་རྟོག་པས་བཏགས་ཙམ་མ་ཡིན་པར་ཐལ། ཀུན་བཏགས་རྟོག་པས་བཏགས་ཙམ་མ་ཡིན་དེ་བཞག་རེད་བ། ཐ་ཆུང་དེ་བཞག་རེད་བ། ཨ་ནི་ནམ་མཁའི་མེ་ཏོག་གི་རྟོག་པས་བཏགས་ཙམ་མ་ཡིན་པར་ཐལ། དེ་ཟེར་ན་རྟོག་པས་བཏགས་ཙམ་ཡིན་པར་ཐལ། རྟོག་པའི་དབང་གིས་བཞག་ཙམ་ཡིན་པའི་ཕྱིར། དེ་སོང་། རྟོག་པའི་དབང་གིས་བཞག་ཙམ་ཡིན་པར་ཐལ། ཀུན་བཏགས་ཡིན་པའི་ཕྱིར། ཁྱབ་པ་དང་རྟོག་པའི་དབང་གིས་བཞག་ཙམ་ཀུན་བཏགས་ཀྱི་མཚན་ཉིད་ཡིན་པའི་ཕྱིར། ཡིན་པར་ཐལ། མདོ་སྔགས་རབ་འབྱམས་པ་པཎ་ཆེན་བསོད་ནམས་གྲགས་པའི་དགོངས་པ་ཡིན་པའི་ཕྱིར། ཡིན་པ་དེ་ཉིད་མཛད་པའི་ཨུཏྤལ་ཕྲེང་བ་ལས། གཉིས་པ་རང་ལུགས་བཞག་པ་ནི། རྟོག་པའི་དབང་གིས་བཞག་ཙམ་ཀུན་བཏགས་ཀྱི་མཚན་ཉིད། ཞེས་གསུངས་པའི་ཕྱིར། འོ་འདུག་སེ་བཏང་དགོས་འདུག་བ། ད་དེ་འདྲ་ལུང་གཉིས་པ་དྲངས་པ་ཡིན་ན་ཡང་དེ་འདྲ་འདི་ནང་ཡང་དྲངས་ཡོང་འདུག་བསྡུས་དོན་ཡིད་ཀྱི་མུན་སེལ། རེད་སོང་། བསྡུས་དོན་ཡིད་ཀྱི་མུན་སེལ། བསྡུས་དོན་ཡིད་ཀྱི་མུན་སེལ་ནང་ཡང་ད་ག་རང་གཅིག་པ་རེད། འདི་བསྡུས་དོན་ཡིད་ཀྱི་མུན་སེལ་ཤོག་གྲངས་351ནང་ལ་འདུག་བ། འོ་ན་འདོད་པ་ཙམ་གྱིས་བཞག་ཙམ་ལ། བཞག་ཙམ། འདོད་པ་ཙམ་གྱིས་བཞག་ན་ཚད་མས་གཞལ་བས་མི་འགལ་ལམ་ཞེ་ན་མི་འགལ་ཏེ། འདི་ལྟར། རྟོག་པས་བཏགས་པ་ཙམ། རྟོག་པས་བཏགས་པ་ལ་ཟེར་ཏེ་སྲིད་པ་འདུག་བ། འདི་རྟོག་པས་བཏགས་པ་ལ་ཚད་མས་མ་གྲུབ་པ་དང་། ཚད་མས་མ་གྲུབ་པ་ཐག་ཁྲ་ལ་སྦྲུལ་དུ་བཏགས་པ་ལྟ་བུ་དང་། ཐག་ཁྲ་སྦྲུལ་ཡིན་པར་སྦྱོར་བ། རྟོག་པས་བཏགས་པའི་མཚན་ཉིད་ཚད་མས་མ་གྲུབ་པ་དེ་རེད། ད་གང་ཡིན་ད་དེ་ན་རྟོག་པས་བཏགས་པ་ལ་ཡོད་པས་ཁྱབ་ཀྱི་མ་རེད་ཞོག་ཟེར་ན། ཐག་ཁྲ་ལ་སྦྲུལ་དུ་བཏགས་པ་ཆོས་ཅན། ཅེས་སོང་། ཐག་ཁྲ་སྦྲུལ་ཡིན་པ་ཆོས་ཅན་ཟེར་དེ་རེད་བ། འོ་འདི་ཚོ་ཞེས། ཚད་མས་གྲུབ་པ་ལ་གཉིས་ཡོད་ལ། གྲུབ་པ་ལའང་འདོད་པ་ཙམ་གྱིས་བཞག་མི་ནུས་པ་བྱས་མི་རྟག་གི་ཐ་དད་ལྟ་བུ། ཅེས་བྱས་མི་རྟག་གི་ཐ་དད་ལྟ་བུ་དེ་རྟོག་པས་བཏགས་པ་རེད། ཡིན་ནའང་འདོད་པའི་དབང་གིས་བཞག་ཙམ་མ་རེད། འདོད་པའི་དབང་གིས་བཞག་ཙམ་ཟེར་དུས་བདག་དབང་འདོད་པ་ཙམ་གྱིས་བཞག་པ་མ་རེད་ཟེར་དགོས་རེད། ད་རྟོག་པས་བཏགས་པ་ཙམ་ལ་ཡང་རྟོག་པས་བཏགས་པ་ལ་ཡང་བདག་དབང་འདོད་པ་ཙམ་གྱིས་བཞག་མཁན་རེད་ཞོག་ཟེར་ན། རི་བོང་ཅན་ལ་ཟླ་བ་ཞེས་པའི་སྒྲ་བརྗོད་རུང་བརྗོད་རུང་བ། འོ་དེ་རེད། བྱས་ཙང་འདི་ནང་ལ་ད་ལྟ་ང་ཚོ་བསྡུས་དོན་ཡིད་ཀྱི་མུན་སེལ་ནང་ནས་རྟོག་པས་བཏགས་པ་ལ་ཡང་ཚད་མས་མ་གྲུབ་པ་གཅིག་དང་ཚད་མས་གྲུབ་པ་གཉིས་ཡོད་ཟེར་ག་འདུག་ཚད་མས་མ་གྲུབ་པ་དེ་ག་རེ་བཞག་སོང་། ཐག་ཁྲ་ལ་སྦྲུལ་དུ་བཏགས་པ་དེ་ཆོས་ཅན་ཟེར་སོང་། འོ་དེ་ཚོ་ད་སུ་གཏོང་དགོས་རེད། 351། ད་དེ་རེད། ད་ལྟ་ང་ཚོ་པཎ་ཆེན་གྱི་གསུང་ད་ལྟ་དེ་ལས་ཁ་གསལ་བ་གཅིག་རྣམ་འགྲེལ་དགོངས་པ་རབ་གསལ། རྣམ་འགྲེལ་དགོངས་པ་རབ་གསལ་ལེའུ་གསུམ་པ་རེད། རྣམ་འགྲེལ་དགོངས་པ་རབ་གསལ་ལེའུ་གསུམ་པ། ཤོག་གྲངས་ག་ཚོད་རེད། ཤོག་གྲངས་14། འོ་འདི་ཡོང་གི་འདུག་འདི། ཡང་ཁ་ཅིག་དངོས་པོ་ཡོད་ན་རྫས་སུ་གྲུབ་པས་ཁྱབ་པ། ད་འོག་ཀློག་བཞག་འགྲིག་གི་མི་འདུག་ཁ་ཐུག་ཀློག་བཞག་ན་ཡག་འདུག་ཡང་ཁ་ཅིག་རྟོག་པས་བཏགས་ཙམ་ཡིན་ན་རྟོག་པས་བཏགས་ཙམ་དུ་གྲུབ་པའི་ཆོས་ཡིན་དགོས་ཟེར་བ་མི་འཐད་དེ། འདི་སྲིད་པ་དོ་བ་འདི། གང་ཟག་གི་བདག་གིས་མ་ངེས་པའི་ཕྱིར་ཏེ། དེ་ཀུན་བཏགས་ཡིན་པའི་ཕྱིར་ཏེ། མཚན་ཉིད་ཡོངས་སུ་ཆད་པའི་ཀུན་བཏགས་ཡིན་པའི་ཕྱིར་རོ། འོ་ན་རྟོག་པའི་ཡུལ་དུ་འགྱུར་རོ་ཞེ་ན་མ་ཁྱབ་བོ་ཟེར་ན་འདི། རྟོག་པའི་ཡུལ་ཡིན་པར་ཐལ། རྟོག་པས་བཏགས་ཙམ་ཡིན་པའི་ཕྱིར་ལན་ག་རེ་བརྒྱབ་བཞག་མ་ཁྱབ་ཟེར་འདུག་དེ་ཕྱིར། ད་རྟོག་པས་བཏགས་ཙམ་ཡིན་ན་རྟོག་པས་བཏགས་ཙམ་གྲུབ་པའི་ཆོས་ཡིན་པས་མ་ཁྱབ་ག་རེ་བྱས་སོང་། གང་ཟག་གི་བདག་གིས་མ་ངེས་པའི་ཕྱིར། བྱས་ཙང་གང་ཟག་གི་བདག་ཏུ་གྲུབ་པ་ཆོས་ཅན་ཡིན། དེ་སོང་། ད་དེ་གི་མཐའ་དཔྱོད་ནང་ལོགས་ལ་ཡ། བྱས་ཙང་ཀུན་བཏགས་ཡིན་ན་རྟོག་པས་བཏགས་ཙམ་ཡིན་པས་མ་ཁྱབ་ངེས་བདག་གཉིས་ལྟ་བུ་བཞག་སོང་། གང་ཟག་གི་བདག་དང་ཆོས་ཀྱི་བདག་གཉིས་པོ་དེ་ཀུན་བཏགས་རེད། ཡིན་ནའི་རྟོག་པས་བཏགས་ཙམ་མ་རེད་ཟེར་སོང་། ད་གང་ཟག་གི་བདག་ཅིག་རྟོག་པས་བཏགས་ཙམ་ཡིན་པར་ཐལ། ག་རེ་ཟེར་དགོས་རེད། དགོངས་པ་རབ་གསལ་ལས་ཞེས་གསུངས་པས་གཅིག་བྱས། འོ་ན་རྟོག་པས་བཏགས་ཙམ་ཡིན་ན་རྟོག་པས་བཏགས་ཙམ་གྲུབ་པའི་ཆོས་ཡིན་པས་ཁྱབ་ཐལ་ཟེར་དགོས་རེད། རྟོག་པས་བཏགས་ཙམ་ཡིན་ན་བློ་ཡི་ཡུལ་རྟོག་པའི་ཡུལ་ཡིན་དགོས། རྟོག་པའི་ཡུལ་ཡིན་ན་བློ་ཡི་ཡུལ་ཡིན་དགོས། བློ་ཡི་ཡུལ་ཡིན་ན་ཡོད་དགོས་རེད་ལབ་པ་ཡིན་ན། འོ་ན་རྟོག་པས་བཏགས་ཙམ་ཡིན་ན་རྟོག་པས་བཏགས་ཙམ་གྲུབ་པའི་ཆོས་ཡིན་པས་ཁྱབ་ཐལ། རེད་སོང་ང་། ད་ཆ་ངེས་ཐལ་འགྲོ་གི་འདུག་བ། ཁྱབ་ཟེར་ན་མ་ཁྱབ་ཨ་ད་དགོངས་པ་རབ་གསལ་ལས་ཟེར། འོ་འདི། ཡང་ཁ་ཅིག་རྟོག་པས་བཏགས་ཙམ་ཡིན་ན་རྟོག་པས་བཏགས་ཙམ་དུ་གྲུབ་པའི་ཆོས་ཡིན་པས་ཡིན་དགོས་ཟེར་བ་མི་འཐད་དེ། གང་ཟག་གི་བདག་གིས་མ་ངེས་པའི་ཕྱིར་ཏེ། དེ་ཀུན་བཏགས་ཡིན་པའི་ཕྱིར། རྟོག་པས་བཏགས་ཙམ་ཡིན་ཏེ། ཀུན་བཏགས་ཡིན་པའི་ཕྱིར་རྟགས་བཀོད་ཡ་རུང་སྟེ། དེ་ཀུན་བཏགས་ཡིན་པའི་ཕྱིར་ཏེ་ཟེར་ལབ་ན། རྟོག་པས་བཏགས་ཙམ་ཡིན་ཏེ་ཀུན་བཏགས་ཡིན་པའི་ཕྱིར། ཀུན་བཏགས་ཡིན་ཏེ། མཚན་ཉིད་ཡོངས་སུ་ཆད་པའི་ཀུན་བཏགས་ཡིན་པའི་ཕྱིར། འོ་ན་རྟོག་པས་བཏགས་ཙམ་ཡིན་ན་རྟོག་པའི་ཡུལ་དུ་འགྱུར་རོ་ཞེ་ན། མ་ཁྱབ་བོ་ཟེར་འདུག་རྟོག་པའི་ཡུལ་ཡིན་པར་ཐལ། རྟོག་པས་བཏགས་ཙམ་ཡིན་པའི་ཕྱིར་ལན་ག་རེ་བརྒྱབ་བཞག་འོ་འདུག་ལུང་གཅིག་དེར། ད་དེ་ནས་དགོངས་པ་རབ་གསལ་ནང་ལ་ཡང་། རྣམ་འགྲེལ་དགོངས་པ་རབ་གསལ་ནང་ལ་ཀུན་བཏགས་ཀྱི་མཚན་ཉིད་བཞག་འོང་དུས་ཡང་ག་རེ་བཞག་ཡོད་རེད་ཟེར་ན། དེ་ཡང་ལུང་དྲངས་ན་འགྲིག་གི་ཡོད་རེད། ཤོག་གྲངས་127་ནང་ལ་ཡོང་གི་འདུག་བ། འདི། རྟོག་པས་སྒྲོ་བཏགས་པ་ཙམ། ཀུན་བཏགས་ཀྱི་མཚན་ཉིད་ཟེར་འདི། ད་གིན་ང་ཚོ་ཨུཏྤལ་ཕྲེང་བ་ན་རྟོག་པའི་དབང་གིས། རྟོག་པའི་དབང་གིས་བཞག་ཙམ་ཟེར་སོང་། འོ་འདུག་བྱས། ད། ཨུཏྤལ་ག་ཟེར་ཨུཏྤལ་ཕྲེང་བ་རྟོག་པའི་དབང་གིས་བཞག་ཙམ་བྱས། རྣམ་འགྲེལ་དགོངས་པ་རབ་གསལ་ན་བྱས་ན། རྟོག་པས་སྒྲོ་བཏགས་པ་ཙམ། ཀུན་བཏགས་ཀྱི་མཚན་ཉིད་ཟེར་འདི། ད་ཨུཏྤལ་ཕྲེང་བ་དང་། རྣམ་འགྲེལ་དགོངས་པ་རབ་གསལ་གཅིག་པ་རེད་ཡིན་གྱི་འདུག་བ། བྱས་ན་རྟོག་པས་སྒྲོ་བཏགས་པ་ཙམ། ཀུན་བཏགས་ཀྱི་མཚན་ཉིད། ཀུན་བཏགས་ཡིན་ན་རྟོག་པས་སྒྲོ་བཏགས་པ་ཙམ་ཡིན་པས་ཁྱབ་པ་དང་། རྟོག་པས་བཏགས་ཙམ་ཡིན་པས་ཁྱབ་པ་དང་། རྟོག་པས་སྒྲོ་བཏགས་པ་ཙམ་ཡིན་པས་ཁྱབ་པའི་ཕྱིར། རྟོག་པས་སྒྲོ་བཏགས་པ་ཙམ་རྟོག་པས་བཏགས་པ་ཙམ་དོན་དག་གཅིག་པ་རུ། རྟོག་པའི་དབང་གིས་བཞག་ཙམ། རྟོག་པས་སྒྲོ་བཏགས་པ་ཙམ། རྟོག་པའི་དབང་གིས་བཞག་ཙམ། ཁྱབ་པ་མེད་པའི་ཕྱིར། འོ་འདི་འདྲ་ཅན་རྟགས་གསལ་བཏང་པ་ཡིན་ན། དེ་གང་ལ་བར་འཕྲོས་རྟགས་གསལ་བཏང་པ་ཡིན་ཏེ་དུང་ཕྱུར་བྱེད། རེད་སོང་། ཡ་ད་ང་ཚོ་འགྲིག་གི་འདུག་ཡ། འོ་འདུག་ས་འདི་གང་ལ་ང་ཚོ་ག་རེ་བཏང་པ་རེད་ཟེར་ན། ཀུན་བཏགས་ནམ་མཁའི་མེ་ཏོག་དང་འདྲ་སྟེ་ཟེར་ཡ་ད་ནམ་མཁའི་མེ་ཏོག་དང་འདྲ་ཚུལ་དེ། རེད་སོང་། དེ་བཏང་པ་བྱེད། ད་ག་རེ་གཉིས་པ་ག་རེ་རེད་སོང་། གཞན་དབང་སྒྱུ་མ་དང་འདྲ་ཚུལ། དེ་རེད་པས། གཞན་དབང་སྒྱུ་མ་དང་འདྲ་ཚུལ་ནི། ཡ་ག་པར་འདུག་འོ་གཞན་དབང་སྒྱུ་མ་དང་འདྲ་སྟེ། སྒྱུ་མ་མཁན་གྱིས་རྡེའུ་རྟ་གླང་དུ་སྤྲུལ་པའི་ཚེ། རྡེའུ་རྟ་གླང་དུ་སྣང་ཡང་དེར་མ་གྲུབ་པ་བཞིན་དུ། གཞན་དབང་ཡང་ཀུན་བཏགས་ཀྱི་ངོ་བོར་སྣང་ཡང་དེར་མ་གྲུབ་པའི་ཕྱིར་རོ། ཅེས་སོ། དཔེ་དེ་ག་རེ་སྦྱར་སོང་། སྒྱུ་མ་མཁན་གྱིས་རྡེའུ་དང་ཤིང་རྟ་དང་གླང་པོ་ཆེ་སྤྲུལ་པ་དེ་ཡི་ཚེ། རྡེའུ་དང་ཤིང་རྟ་དང་གླང་པོ་ཆེ་སྣང་གི་ཨ་ཡོད། རྡེའུ་རྟ་དང་གླང་པོ་ཆེ་སྣང་གི་ཡོད་རོ། སྣང་བ་ན་ཡང་རྡེའུ་རྟ་དང་གླང་པོ་ཆེ་གྲུབ་ཏུ་ཡོད་རེད་པས་ཟེར་ན། གྲུབ་ཡོད་མ། དེ་ནང་བཞིན་བྱས་ནས་ཁྱད་གཞི་གཞན་དབང་དེ་ཉིད། ད་འདི་ཁ་ཐོར་ཅིག་ཁྱད་གཞི་བཞག་ངེས་ཟེར་ན་ཞིག་འདུག་བ། ཀུན་བཏགས་པའི་ངོ་བོར་གྲུབ་པ་སྣང་གི་ཡོད་རེད་དེ། དཔེར་ན་གཟུགས་སུ་རུང་བ་དེ་ཁྱད་པར་གྱི་གཞི་བཞག་ནས་གཞི་བཟུང་ནས་དེ་གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞི་རང་གི་མཚན་ཉིད་གྲུབ་པ་སྣང་གི་ཡོད། གཟུགས་སུ་རུང་བ་དེ་གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞིར། འཇུག་གཞི་ལ་གཟུགས་སུ་རུང་བ་ཁྱད་པར་གྱི་གཞི་བཟུང་ནས་དེ་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞིར་སོང་བ་དེ། གཟུགས་ཀྱི་སྡོད་ལུགས་ངོས་ནས་གྲུབ་པ་ཞིག་སྣང་གི་ཡོད་རེད། དངོས་གནས་བྱས་ན་གཟུགས་སུ་རུང་བ་དེ་ཉིད་གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞིར་སོང་བ་དེ། མིང་དང་བརྡས་སྦྱར་ནས་གསུང་གི་ཡོད་རེད་མ་གཏོགས། གཟུགས་སུ་རུང་བའི་སྡོད་ལུགས་ཐུན་མོང་མ་ཡིན་པའི་ཡུལ་སྡོད་ལུགས་ངོས་ནས་གསུང་གི་ཡོད་མ་རེད། དཔེར་ན་ང་ཚོ་ཕྲུ་གུ་གཅིག་ཡོང་དུས། དེ་ལ་ཡང་མིང་བློ་བཟང་ཞེས་བཏགས་པ་ཡིན་ན། ཁོ་བློ་བཟང་བུ་དེ་ལྟ་བུའི་གདགས་གཞི་ཕྲུ་གུ་ཆུང་ཆུང་དེ་སྐྱེས་མ་ཐག་པའི་ཕྲུ་གུ་དེ་བློ་བཟང་ཡིན་པ་དེ་ཁོ་སྤྱི་ཙམ་ནས་གྲུབ་ཡོད་མ་རེད། བློ་བཟང་ཡིན་པ་གྲུབ་ཡོད་མ་རེད། ཁོ་བློ་བཟང་ཡིན་པ་དེ་འདོད་རྒྱལ་མཁན་པོ་གི་མིང་དང་བརྡ་ཙམ་གྱིས་ཁོ་བློ་བཟང་ཡིན་པ་གསུངས་པ་རེད། བློ་བཟང་ཡིན་པ་གྲུབ་པ་རེད། བློ་བཟང་ཡིན་པ་དེ་དེ་འདྲ་ཡི་སྐྱེས་མ་ཐག་པའི་ཕྲུ་གུ་ཆུང་ཆུང་དེ་བློ་བཟང་ཡིན་པ་དེ། འདོད་རྒྱལ་མཁན་པོ་གི་བརྗོད་འདོད་ཀྱི་ཀུན་སློང་དང་དེའི་བརྗོད་པའི་སྒྲ་བློ་བཟང་ཞེས་པའི་མིང་དང་བརྡ་ཙམ་གྱིས་ཁོ་བློ་བཟང་ཡིན་པ་གསུངས་ཨ་སོང་། ཨོ་བློ་བཟང་ཞེས་པའི་སྒྲ་འཇུག་པའི་འཇུག་གཞིར་དེ། ང་རང་ཚོའི་སྣང་བ་ལ་ཡ། ག་རེ། གཞི་གདགས་གཞི་ཁོ་རང་ངོས་ནས་གཟུགས་ཡོད་པ་ཞིག་སྣང་གི་ཡོད་རེད་དེ། ཡིན་ན་ཡང་དེ་མ་རེད། དེ་ཁོ་རང་འཇུག་གཞིར་གསུངས་པ་དེ་བློ་བཟང་ཡིན་པ་གསུངས་ཡ་དེ་མིང་དང་བརྡ་ཙམ་གྱིས་ཡོད་པ་གསུང་གི་ཡོད་རེད། བྱས་ན་དེ་ག་རེ་ཟེར་དགོས་རེད། རང་གི་མཚན་ཉིད་གྲུབ་པའི་ངོ་བོ་མེད་པ་ཡིན་སོང་ཙང་ང་རང་ཚོ་ལ་རང་གི་མཚན་ཉིད་གྲུབ་པའི་ངོ་བོ་སྣང་གི་ཡོད། རང་གི་མཚན་ཉིད་གྲུབ་པའི་ངོ་བོ་ཟེར་དུས་དོན་གྱི་སྡོད་ལུགས་ཀྱི་ངོས་ནས་གཟུགས། ཐུན་མོང་མ་ཡིན་པའི་སྡོད་ལུགས་ཀྱི་ངོས་ནས་གཟུགས་ཡོད་པ་སྣང་གི་ཡོད་རེད། ཡིན་ནའི་སྣང་བ་དེ་གྲུབ་ཡོད་མ་རེད། ཅེས་སོ། འོ་ན་དུ་གཞན་དབང་སྒྱུ་མ་དང་འདྲ་བ། ད་ལྟ་ང་ཚོ་འདི། ལེགས་བཤད་སྙིང་པོ་ནང་བྱས་ནས་གཞན་དབང་སྒྱུ་མ་དང་འདྲ་ཞིང་འཆད་པར་འགྱུར་རོ་ཟེར་ནས་འོག་ལ་འཆད་ཡོང་དུས། ད་ལྟ་ལེགས་བཤད་སྙིང་པོ་ཤོག་གྲངས་55ནང་ཡོང་གི་འདུག་བ། འདི་ནི་མ་ཡིན་ཀློག་པ་ཡིན་ན། ད་ནི་འདིའི་ཁ་ཐོག་གི་མདོ་སྡེ་རྒྱན་གྱི། ཇི་ལྟར་སྒྱུ་མ་དེ་བཞིན་དུ། ཡང་དག་མ་ཡིན་ཀུན་རྟོག་འདོད། སྒྱུ་མའི་རྣམ་པ་ཇི་ལྟ་བ། དེ་བཞིན་གཉིས་སུ་འཁྲུལ་པར་འགྱུར་ཟེར་དེ་ཁ་ཐོག་རེད། གཞན་དབང་། འདིར་སྒྱུ་མའི་དཔེ་བྱེད་ལུགས་བསྟན་ཏེ་ཟེར་གྱི་འདུག་འཁྲུལ་བའི་གཞི། བོང་བ་དང་ཤིང་ལ་སོགས་པ་སྒྱུ་མའི་སྔགས་ཀྱིས་བརྟགས་པ་ན། ཀུན་རྟོག་གཞན་དབང་དང་འདྲ་སྟེ་ཟེར་ཏེ། ཀུན་རྟོག་གཞན་དབང་དང་འདྲ་སྟེ། རྐང་པ་དང་པོ་གཉིས་ཀྱི་དོན་ལ་རྐང་པ་དང་པོ་གཉིས་ཀ་ནི་ཇི་ལྟར་སྒྱུ་མ་དེ་བཞིན་དུ། ཡང་དག་མ་ཡིན་ཀུན་རྟོག་འདོད། ད་གིན་ང་ཚོས་ལབ་པ་ནང་བཞིན་བྱས་ནས་འཁྲུལ་བའི་གཞི་བོང་བ་དང་ཤིང་ལ་སོགས་པ་ལ་ཡང་སྒྱུ་མ་མཁན་གྱི་སྔགས་དང་རྫས་ཀྱིས་བཏབ་ཡོང་དུས། ཨ་ནི་སྔགས་དང་རྫས་ཀྱིས་བཏབ་པ་དེ་ཀུན་རྟོག་གཞན་དབང་ལ་ཡང་ཨ་ནི་ག་རེ། ག་ཟེར་མ་རིག་པའི་བག་ཆགས་ཀྱིས་བསླད་པ། མ་རིག་པའི་བག་ཆགས་ཟེར་དུས་ག་ལ་ཡང་ཆོས་ཀྱི་བདག་འཛིན་གྱིས་བཞག་པའི་བག་ཆགས་ཀྱིས་བསླད་པ། གཟུགས་དང་གཟུགས་ནི་འཛིན་པ་རྫས་ཐ་དད་དུ་གྲུབ་པ་འཛིན་པའི་འཛིན་པའི་གིས་བཞག་པའི་བག་ཆགས་ཀྱིས་བསླད་པ། དེ་བསླད་ཡོང་དུས། ཨ་ནི་ག་རེ་སྣང་གི་ཡོད་རེད། རྒྱུན་ཆད་དུ་གྲུབ་པ་སྣང་གི་ཡོད་རེད། དཔེར་ན་ང་ཚོ་སྔོ་འཛིན་མིག་ཤེས་ལ། ཨ་ནི་བག་ཆགས་མི་འདྲ་བ་གསུམ་བསླད་པའི་དབང་གིས་སྣང་ཚུལ་མི་འདྲ་བ་ལ་རྗེས་མི་འདྲ་གསུམ་ཡོད་ཟེར་གི་རེད། བྱས་ཙང་སྔོ་འཛིན་མིག་ཤེས་ལ་མ་རིག་པའི་བག་ཆགས་ཆོས་ཀྱི་བདག་འཛིན་ཅན་པའི་བག་ཆགས་ཀྱིས་བསླད་ཡོང་དུས། ག་རེ་རེད། སྔོ་འཛིན་མིག་ཤེས་དང་སྔོན་པོ་གཉིས་པོ་དེ་སྔོ་འཛིན་མིག་ཤེས་སྔོན་པོ་ཟེར་མཁན་དེ་ཡུལ་སྔོ་འཛིན་མིག་ཤེས་ཀྱི་བདག་ཉིད་ཙམ་གྱིས་གྲུབ་པ་མ་ཡིན་པར་སྔོ་འཛིན་མིག་ཤེས་ལས་རྒྱང་ཆད་པ། རྒྱང་ཆད་པ་ཟེར་དུས་ཅི་ག་ཟེར་བར་ཐག་ཡོད་པ་ཞིག་སྣང་གི་ཡོད་རེད། འོ་དེ་སྣང་བ་དེ་མ་རིག་པའི་བག་ཆགས་ལས་སྣང་བ་རེད། ད་དེ་མ་གཞི་ཅི་ན་འོག་ལ་ཡོང་བར་ཞུ་དགོས། ང་ཚོ་རྗེས་སུ་བྱེད་པ་འོག་ལ་བཤད་ཆོག་གི་རེད། དེ་ལྟ་བུའི་སྔོ་འཛིན་མིག་ཤེས་ལ་སྔོན་པོ་སྔོན་པོ་ཞེས་པའི་སྒྲ་འཇུག་པའི་འཇུག་གཞི་ཟེར་ན་ཡང་མི་འདུག་རང་གི་མཚན་ཉིད་གྲུབ་པ་སྣང་བ་ཟེར་ན་ཡང་མི་འདུག་སྔོན་པོ་སྔོན་པོ་སྒྲ་འཇུག་འཇུག་གཞི་སྣང་བ་ཟེར་ན་ཡང་མི་འདུག་སྔོ་འཛིན་མིག་ཤེས་ལས། ཡུལ་སྔོ་འཛིན་མིག་ཤེས་དེ་རང་སྣང་བའི་དབང་ཤེས་ལས། ཡུལ་སྔོན་པོ་དེ་རང་སྣང་བའི་དབང་ཤེས་ལས་རྒྱང་ཆད་དུ་སྣང་ཡ་དེ་མ་རིག་པའི་བག་ཆགས་ཀྱིས་བསླད་པའི་དབང་གིས་ཟེར་ན་ཡང་མི་འདུག་ཆོས་ཀྱི་བདག་འཛིན་གྱིས་བཞག་པའི་བག་ཆགས་ཀྱིས་བསླད་པའི་དབང་གིས་སྣང་བ་རེད་མ་གཏོགས། ད་ལྟ་བག་ཆགས་གསུམ་གྱི་ནང་ལོགས་ལ་ཡ། བདག་ལྟའི་བག་ཆགས་བསླད་པའི་དབང་གིས་སྣང་གི་ཡོད་མ་རེད། དེ་ན་མང་ཆེ་བ་བདག་ལྟའི་བག་ཆགས་བསླད་པའི་དབང་གིས་སྣང་བ་དེ་གསུངས་བསྡད་ཀྱི་ཡོད་རེད། ཡིན་ནའི་དེ་ལས་དོགས་པ་སྐྱེ་ཡ་འདུག་བདག་ལྟའི་བག་ཆགས་དབང་གིས་བསླད་པ་སྣང་བ་མ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། བདག་ལྟའི་བག་ཆགས་ག་རེ་བཞག་པ་རེད་ཟེར་ན། ཉོན་ཡིད་ཀྱིས་བཞག་པའི་བག་ཆགས་དེ་རེད། ཅེས་ཉོན་ཡིད་ཀྱིས་བཞག་པའི་བག་ཆགས་ཟེར་ཡ་དེ་ཉོན་ཡིད་དེ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པ་འཛིན་པའི་འཛིན་པ་རོ། དེ་གང་ཟག་གི་བདག་འཛིན་རོ། ཅེས་དེའི་དབང་གིས་ཆོས་ཀྱི་བདག་ཏུ་གྲུབ་པ་འཛིན་པའི་བདག་འཛིན་ལ་ཡང་ད་བདག་འཛིན་ཟེར་ན་ཡང་མ་ཆོས་ཀྱི་བདག་ཏུ་གྲུབ་པ་སྣང་ཡ་དེ་ཁོ་འབྲེལ་མེད་སོང་ནས་ཆགས་ཡོང་གི་འདུག་བ། ད་དེ་མ་གཞི་རྩོད་པ་འོག་ལ་ཡོང་གི་རེད། ཞེས་དང་ད་དེ་དཔེ་བརྗོད་དང་པོ་དེ་སྦྱར་ཅིག་ད་སྒྱུ་མའི་རྣམ་པ། སྒྱུ་མའི་གི་རྣམ་པ་རྟ་གླང་ལ་སོགས་པ་གཟུགས་སུ་སྣང་བ་ནི་ཟེར་ཏེ་ད་སྔགས་རྫས་ཀྱི་མི། སྒྱུ་མ་མཁན་གྱི་བོང་བ་དང་འཁྲུལ་ཡོད་ཀྱི་བོང་བ་དང་ཤིང་ལ་ཡང་སྔགས་རྫས་ཀྱིས་བཏབ་ཡོང་དུས། ཨ་ནི། སྔགས་རྫས་ཀྱི་མིག་བསླད་པའི་ལྟད་མོ་བ་དེ་ལ་ཨ་ནི་རྡེའུ་རྟ་གླང་སྣང་ཡོང་གི་རེད། འོ་དེ་སྣང་བ་དེ་ག་རེ་ཟེར་ཅེ་ན་དབང་ཤེས་ལ་ཨ་ནི་མ་རིག་པའི་བག་ཆགས་ཀྱིས་བསླད་ཡོང་དུས་ཨ་ནི་གཟུགས་དང་རང་སྣང་བའི་ཤེས་པ་ལས་རྒྱང་ཆད་ཀྱི་སྣང་འགྲོ་གི་རེད། དེ་སྣང་བ་དེ་ག་རེ་ཆགས་སོང་། ཀུན་རྟོག་གཞན་དབང་ཁོ་རང་ལ་ཟེར་བ་རེད། ད་ཁོ་ཚོས་ཀུན་རྟོག་གཞན་དབང་ཁོ་རང་བཞག་ནས་དེ་ལ་ཡ། ཨ་ནི་མ་རིག་བག་ཆགས་ཀྱིས་བསླད་པ་དེ། སྒྱུ་མ་མཁན་གྱིས་ཨ་ནི་སྔགས་རྫས་བཏབ་སྔགས་ཀྱི་རྫས་བཏབ་པ་དང་གཅིག་པ་བྱེད། ད་སྔགས་ཀྱི་རྫས་བཏབ་པ་ནི་རྡེའུ་རྟ་གླང་དུ་གྲུབ་པ་སྣང་བ་ནང་བཞིན་བྱས་ནས། ཀུན་རྟོག་གཞན་དབང་སེམས་དང་སེམས་བྱུང་དེ་ལ་ཡ། སེམས་དང་སེམས་བྱུང་དེ་ལ་ཡ་ཀུན་རྟོག་གཞན་དབང་སེམས་དང་སེམས་བྱུང་ཁོ་རང་བཞག་ནས་དེ་ལ་ཡ། མ་རིག་བག་ཆགས་ཀྱིས་བསླད་ཡོང་དུས་ཡུལ་ག་འདྲ་ཅིག་ཡིན་ནའི་རང་སྣང་བའི་ཤེས་པ་ལས་རྒྱང་ཆད་དུ་གྲུབ་པ་སྣང་བ་དེ་ཁོ་གཉིས་འདྲ་བ་རེད། སྐྱོན་སོང་འདྲ་བ་སྟེ། དེ་ག་རེ་རེད། ཤན་པ་ཉིད་ཀྱི་དོན་དང་དབྱིག་གཉེན་གྱིས་བཤད་དོ། ཤན་པ་ཉིད་ཀྱི་དོན་ག་རེ། སྒྱུ་མའི་རྣམ་པ་ཇི་ལྟ་བ། དེ་བཞིན་ཉིད་དུ་འཁྲུལ་པར་བརྗོད། ཤེས་སོང་། འོ་དེ་གཞན་དབང་སྒྱུ་མ་དང་འདྲ་ཚུལ་ཟེར། ད་ལེགས་བཤད་སྙིང་པོ་ན་འགྲེལ་བཤད་དེ་རྒྱབ་ཡོང་གི་རེད། ཡ་ད་འགྲེལ་པ་ཅིག་ཞུ། ད་གསུམ་པ་ག་རེ་རེད་ཤག་ཡོངས་གྲུབ་ནམ་མཁའ་དང་འདྲ་དེ་རེད་བ། ཡོངས་གྲུབ་ནམ་མཁའ་དང་འདྲ་དེ། ནམ་མཁའ་ཐོགས་པའི་རེག་བྱ་བཀག་ཅིང་ཕྱོགས་ཐམས་ཅད་ལ་ཁྱབ་པ་བཞིན་དུ། བྱས་ཙང་ང་ཚོ་མདོ་སྡེ་པ་ཡན་ཆད་ལ་ཡང་ནམ་མཁའ་ཟེར་དུས་སྐབས་ཐོགས་རེག་བཀག་ཙམ་ཅིག་མེད་མཁན་ཅིག་ལ་ནམ་མཁའ་ཟེར་གྱི་ཡོད་རེད་བ། བྱེ་བྲག་སྨྲ་བ་གིས་ནམ་མཁའ་དེ་ཐོགས་རེག་བཀག་ཙམ་ཅིག་མེད་མཁན་ཅིག་ལ་བཞག་གི་མ་རེད། ཁོ་ནམ་མཁའ་སྤྱིར་བཏང་བྱེ་བྲག་སྨྲ་བ་གིས་མེད་དགག་དེ་འཇོག་ཤེས་ཀྱི་ཡོད་མ་རེད་བ། རྟག་པ་གང་ཞིག་མི་སྒྲིབ་པ་ཅིག་ལ་ནམ་མཁའ་ཟེར་གྱི་རེད་མ་གཏོགས་ཐོགས་རེག་བཀག་ཙམ་ཅིག་མེད་དགག་དེ་ལ་ནམ་མཁའ་ལབ་གི་མ་རེད། ཁོ་འཇོག་ཤེས་ཀྱི་ཡོད་མ་རེད། ད་བྱས་ཙང་ནམ་མཁའ་དེ་ཐོགས་རེག་བཀག་ཙམ་ཅིག་མེད་དགག་ད་ནི་ནམ་མཁའ་དེ་ཕྱོགས་ཐམས་ཅད་ལ་ཁྱབ་ཀྱི་རེད། འོ་དེ་ནང་བཞིན་བྱས་ནས་ཆོས་ཀྱི་བདག་མེད་ཡོངས་གྲུབ་དེ་ཡང་དགག་བྱ་ཆོས་བདག་བཀག་ཙམ་ཅིག་མེད་དགག་དང་གཟུགས་ནས་རྣམ་མཁྱེན་བར་གྱི་ཆོས་ཐམས་ཅད་ལ་ཁྱབ་ཀྱི་རེད། འོ་ད་དཔེ་དོན་གཉིས། ད་དཔེ་དོན་གཉིས་ཟེར་དགོས་རེད། གཉིས་འདྲ་ཅིག་ཡོང་གི་འདུག་བ། ནམ་མཁའ་ཐོགས་རེག་བཀག་པ་ཙམ་ཡིན་པ་དང་ཕྱོགས་ཐམས་ཅད་ལ་ཁྱབ་པ་ཡིན་པ་ནང་བཞིན་བྱས་ནས་ཡོངས་གྲུབ་དེ་ཡང་དགག་བྱ་ཆོས་བདག་བཀག་ཙམ་ཅིག་མེད་དགག་རེད། བྱས་ཙང་ང་ཚོ་དགོངས་འགྲེལ་ནང་ལ་རབ་ཏུ་ཕྱེ་བ་ཟེར་ཡོད་བ། ཆོས་ལ་བདག་མེད་པ་རབ་ཏུ་ཕྱེ་བ་ཟེར་ག་ཡོད། རབ་ཏུ་ཕྱེ་བ་ཟེར་འགྲེལ་བཤད་རྙིང་པ་ནང་ལ་མར་འགྲེལ་བཤད་རྒྱག་འོང་དུས་དེ་ཙམ་གྱིས་ཟེར། རབ་ཏུ་ཕྱེ་བ་ཟེར་ཆོས་བདག་བཀག་ཙམ་ཅིག་མེད་དགག་ཅིག་ལ་བཞག་གི་རེད། འོ་དེ་གསུང་གི་ཡོད་རེད། འོ་འདུག་སེ་བྱས་བཀག་ཅིང་ཆོས་ཐམས་ཅད་ལ་ཁྱབ་པའི་ཕྱིར་རོ། འོ་ད་དེ་བར་དུ་ང་ཚོ་ག་རེ་འགྲོ་སོང་། གཞན་དབང་སྒྱུ་མ་དང་འདྲ་ཚུལ་ཟེར་དེ་གཅིག་འོ་གཞན་དབང་སྒྱུ་མ་དང་འདྲ་ཚུལ་ནི། ག་ཟེར། ད་གཞན་དབང་སྒྱུ་མ་དང་འདྲ་ཚུལ་ཟེར་ཡ་གཅིག་པུ་ལབ་ཡ་མི་འདུག་ད་ལྟ་ང་ཚོས་ངོ་བོ་ཉིད་གསུམ་པོ་དེ་དཔེ་ཅན་དང་འདྲ་བར་བསྟན་པ་རེད་ཟེར་ན། ཨ་ནི་ཀུན་བརྟགས་ནམ་མཁའི་མེ་ཏོག་དང་འདྲ་བ། གཞན་དབང་སྒྱུ་མ་དང་འདྲ་བ། ཡོངས་གྲུབ་ནམ་མཁའ་དང་འདྲ་བ་ཟེར་ན་དེ་གི་ཐོག་ལ་ང་ཚོ་དོགས་གཅོད་བྱས་པ་ཡིན་ན་ད་གིན་ལབ་པ་ནི་རྟགས་གསལ་དེ་འདྲ་བ་བཏང་ཆོག་ཅེས། འོ་ཡ།